ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་5པའི་ཚེས་1གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གོང་ས་མཆོག་གིས་སྲོག་ཆགས་ཀྱི་རྣམ་ཤེས་སྐོར་གྱི་རྒྱལ་སྤྱིའི་ཚན་རིག་པའི་ཚོགས་འདུ་དབུ་འབྱེད་གནང་སྟེ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བཀའ་སློབ་སྩལ་འདུག། སྲོག་ཆགས་ཀྱི་ཤེས་པའི་ཚོགས་འདུ་འདི་ལ་རྒྱལ་ཁབ་17ཙམ་ནས་ཚན་རིག་པ་དང་ནང་པའི་མཁས་པ་20ལྷག་འཛོམས་ཡོད་སར། གོང་ས་མཆོག་གིས་ཤར་ཕྱོགས་པའི་སེམས་ཁམས་རིག་པ་དེའི་ནང་ནས་ཀྱང་རྒྱ་གར་གྱི་སེམས་ཁམས་རིག་པའི་རིག་གཞུང་འདི་དང་ནུབ་ཕྱོགས་ཀྱི་དངོས་གཙོ་རིག་པ་གཉིས་ཟུང་འབྲེལ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་འདུག། སྲོག་ཆགས་ཀྱི་ཤེས་པའི་ཚོགས་འདུ་འདི་རྡ་རམ་ས་ལའི་ཁུལ་དུ་ཉིན་ལྔའི་རིང་ལ་འཚོགས་འཆར་ཡོད་པ་རེད། ད་དམིགས་བསལ་གྱི་ང་ཚོའི་བརྗོད་གཞི་དེ་ནི་དུད་འགྲོ་དང་སེམས་ཅན་གྱི་ནི་རྣམ་ཤེས་སྐོར་ལ་ཡ་བགྲོ་གླེང་བྱེད་ཡ་རེད། མེག་སི་ཀོ་གྲོས་ཚོགས་སུ་རྒྱ་ནག་གི་གཞུང་ཚབ་གསར་བ་ངོ་སྤྲོད་དང་མཉམ་ཞུགས་བྱེད་སྐབས། གྲོས་ཚོགས་འཐུས་མི་གཉིས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཏེ་ཡུ་གུར་བ་དང་བོད་ལ་རང་དབང་དགོས་ཞེས་པའི་སྐད་འབོད་ཀྱིས་ངོ་རྒོལ་བྱས་འདུག། གཟའ་པ་སངས་ཏེ་ཟླ་བ་4པའི་ཚེས་26ཉིན་མེག་སི་ཀོ་རྒྱལ་ཁབ་ཀྱི་དབུས་གཞུང་གི་གྲོས་ཚོགས་ཚོགས་སར་རྒྱ་ནག་གཞུང་ཚབ་པ་གསར་བ་ཀྲང་རུང་ངོ་སྤྲོད་བྱེད་སྐབས། གྲོས་ཚོགས་འཐུས་མི་སཱ་ཝ་དོ་ཁ་རོ་ཁ་བི་རེ་ར་དང་གྲོས་ཚོགས་འཐུས་མི་ཨ་ནི་སི་པ་ར་ཨུ་ར་རི་ཟ་གཉིས་ཡར་ལངས་ནས་སྐད་ཤུགས་ཆེན་པོས་བོད་ལ་རང་དབང་དགོས། ཡུ་གུར་ལ་རང་དབང་དགོས། གཅིག་སྡུད་བཙོན་ར་མེད་པར་གཏོང་དགོས་ཞེས་སྐད་འབོད་བྱས་ནས། བོད་ཀྱི་རྒྱལ་དར་འཕྱར་ཏེ་གྲོས་ཚོགས་འཐུས་མི་གཞན་རྣམས་ཡ་མཚན་དུ་བཅུག་པ་དང་། རྒྱ་ནག་གཞུང་ཚབ་པ་ཀྲང་རུང་མི་བདེ་བ་བཟོས་ཡོད་པ་རེད། No concentration camps! ཡང་གྲོས་ཚོགས་འཐུས་མི་ཁོང་གཉིས་ཀྱིས་སྐད་འབོད་བྱས་པའི་གནས་ཚུལ་དེ་ས་གནས་ཀྱི་གསར་འགྱུར་ཁག་ཅིག་ཏུ་ཐོན་ནས། བོད་དོན་དྲིལ་བསྒྲགས་དང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གོ་རྟོགས་ཤུགས་ཆེན་པོ་བྱུང་འདུག། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཁུལ་དུ་རྒྱ་ཡིག་གཙོ་བོར་བཟུང་བའི་སློབ་གསོའི་སྲིད་ཇུས་དངོས་སུ་ལག་བསྟར་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བོད་ཀྱི་སློབ་གསོ་བ་དང་ཤེས་ཡོན་པ་སོགས་ཀྱིས་དགག་པ་བྱེད་མིན་ལ་མ་ལྟོས་པར། ད་ལྟའི་ཆར་བོད་མདོ་སྨད་རྔ་བ་ཁུལ་གྱི་དམའ་རིམ་སློབ་གྲྭ་ཁག་ཏུ་ཁུ་སིམ་པོའི་ངང་ནས་སློབ་གཞིའི་སྐད་ཡིག་དེ་རྒྱ་ཡིག་ཡིན་པའི་ཐབས་ལམ་གཉིས་པ་ཞེས་པའི་སློབ་གསོའི་ལམ་ལུགས་གསར་བ་དངོས་སུ་ལག་བསྟར་བྱེད་བཞིན་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེལ་བརྗོད་བྱས་འདུག། ཡང་བོད་ཡིག་གཙོ་བོར་བྱེད་དགོས་པ་རེད་ཟེར་མཁན་གྱི་རྔ་བ་ཁུལ་གྱི་རྩོམ་པ་པོ་ཟངས་དཀར་འཇམ་དབྱངས་ལྟ་བུའི་བོད་ཡིག་གི་ཐོབ་ཐང་རྩོད་མཁན་མང་པོ་རྒྱ་ནག་གཞུང་གིས་བཙོན་འཇུག་བྱེད་བཞིན་པ་རེད། ཡུ་ཁུ་རེན་དང་ཨུ་རུ་སུའི་དམག་འཁྲུག་གི་གསར་འགྱུར་ཞིག་ལ། ད་ནངས་ཞོགས་པ་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝི་མཁའ་དབྱིངས་སུ་ཨུ་རུ་སུའི་མེ་ཤུགས་འཕུར་མདའ་བརྒྱབ་སྐབས། ཡུ་ཁུ་རེན་གྱིས་འཕུར་མདའ་འགོག་སྲུང་བྱས་ནས་ཨུ་རུ་སུའི་འཕུར་མདའ་དེ་དག་མཁའ་ཐོག་ནས་གཏོར་བཞིན་པ་མཐོང་རྒྱུ་ཡོད་པ་རེད། ཨུ་རུ་སུའི་འཕུར་མདའ་དེ་དག་ཡུ་ཁུ་རེན་གྱི་མཁའ་དབྱིངས་སུ་འབྱོར་སྐབས། ཡུ་ཁུ་རེན་གྱིས་འཕུར་མདའ་དེ་དག་ས་ལ་མ་ཕོག་སྔོན་ལ་ནམ་མཁའ་ནས་གཏོར་སྐྱོན་བཏང་ཡོད་པ་རེད། ཡུ་ཁུ་རེན་གྱི་དམག་དཔུང་གིས་ཨུ་རུ་སུས་འཕུར་མདའ་18བཏང་བའི་ནང་ནས་15གཏོར་ཡོད་པར་བཤད་འདུག། ཐེངས་འདིར་རྒྱལ་སའི་ཁུལ་དུ་ཤི་སྐྱོན་བྱུང་བ་གཅིག་ཀྱང་བྱུང་མེད་པ་གྲོང་ཁྱེར་གཞུང་གིས་འགྲེལ་བརྗོད་བྱས་འདུག། རྡོ་ཉེ་ཕོ་རོ་དང་སུ་མིའི་ས་ཁུལ་དུ་འཕུར་མདེལ་གྱིས་ཕོག་ནས་གཏོར་སྐྱོན་བྱུང་ཡོད་ཀྱང་། ད་ལྟའི་ཆ་ལ་རོའི་ཊར་སི་གསར་འགྱུར་ལས་ཁུངས་སོགས་གསར་ཁང་ཁག་གིས་ངེས་གཏན་བཟོ་ཐུབ་ཀྱི་མི་འདུག། སུའུ་ཏན་རྒྱལ་ཁབ་ན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ཀྱིས་སུའུ་ཏན་ནང་འཁྲུག་བྱེད་མཁན་གྱི་ཕྱོགས་གཉིས་ཀྱི་དམག་དཔུང་གིས་དམག་འཁྲུག་མཚམས་བཞག་སྟེ་མིང་དོན་མཚུངས་པའི་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བྱས་འདུག། སུའུ་ཏན་ན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ཝོལ་ཁར་ཕི་ཐར་སི་ཡིས། ད་ལྟ་ཁོ་རང་ཕྱོགས་གཉིས་ཀྱི་སྐུ་ཚབ་ལ་འབྲེལ་བ་ཡོད་པར་བཤད་ཡོད་པ་མ་ཟད། ཐེངས་འདིར་ཕྱོགས་གཉིས་ཀྱི་སྐུ་ཚབ་ཚོ་རྒྱལ་ཁབ་གསུམ་པ་ཞིག་ནས་ཐུག་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་བཤད་འདུག། སུའུ་ཏན་ནང་འཁྲུག་བྱུང་ནས་བདུན་ཕྲག་གཉིས་ཙམ་གྱི་ནང་ལ་མི་500ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གཟའ་ཕུར་བུའི་ཉིན་བང་ལ་དེ་ཤི་རྒྱལ་ཁབ་ཀྱི་སྲིད་བློན་གྱིས་ཉི་ཧོང་གི་མི་སེར་བཞི་ལ་བང་ལ་དེ་ཤིའི་བཅིངས་འགྲོལ་དམག་འཁྲུག་གི་མཛའ་གྲོགས་གཟེངས་རྟགས་ཟེར་བ་ཕུལ་ཡོད་པའི་ནང་ནས་གཅིག་ནི་སློབ་དཔོན་རྒྱ་རི་པདྨ་རྒྱལ་པོ་ལ་ཕུལ་ཡོད་པ་རེད། གཟེངས་རྟགས་ཕུལ་བའི་མཛད་སྒོའི་ཉིན་བང་ལ་དེ་ཤིའི་སྲིད་བློན་ཤེ་ཁ་ཧ་སི་ནོ་ཡིས་ཉི་ཧོང་གི་མི་འདི་དག་གིས་བང་ལ་དེ་ཤིའི་བཅིངས་འགྲོལ་དམག་འཁྲུག་སྐབས་སུ་མི་ཆོས་རིང་ལུགས་ཀྱི་རོགས་རམ་བྱས་པ་སོགས་ཀྱི་ལོ་རྒྱུས་ཕྱིར་དྲན་བྱས་ནས། ཉི་ཧོང་བ་རྣམས་ནམ་ཡང་ང་ཚོའི་ཕྱོགས་སུ་འདུག་ཅེས་བཤད་དེ། ཉི་ཧོང་གི་རྒྱ་གྲམ་དམར་པོའི་ཚོགས་པའི་འགོ་ཁྲིད་ཐ་དྲ་ཐུ་རུ་ཁོ་ནོ་དང་། སློབ་དཔོན་རྒྱ་རི་པདྨ་རྒྱལ་པོ། ཆབ་སྲིད་འགོ་ཁྲིད་ཧི་དེ་ཐ་ཀ་ནོ་དང་། པར་རིས་གསར་འགོད་པ་ཐའེ་ཟི་ཨི་ཆི་ནོ་བཞི་ཡིས་སྤྱི་ལོ་1971ལོའི་བང་ལ་དེ་ཤིའི་བཅིངས་འགྲོལ་དམག་འཁྲུག་སྐབས་སུ་ཁོང་རྣམས་ཀྱི་འབད་བརྩོན་ལ་བརྟེན་ནས་བང་ལ་དེ་ཤིའི་ཉམ་ཐག་ལ་རོགས་རམ་གྱིས་མི་མང་སྡུག་བསྔལ་ལས་བསྐྱབས་ཡོད་པས། ཁོང་རྣམས་ལ་དམག་འཁྲུག་གི་མཛའ་གྲོགས་གཟེངས་རྟགས་འདི་ཕུལ་འདུག། དེ་རིང་ནས་བཟུང་བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་གྱི་འགག་སྒོ་ཡོངས་སུ་བསྐྱར་དུ་སྒོ་ཕྱེ་འདུག། སྒོ་འབྱེད་མཛད་སྒོའི་ཐོག་ཕྱོགས་གཉིས་ཀྱི་དཔོན་རིགས་རྣམས་མཉམ་འཛོམས་ཐོག་སྐྱེལ་འདྲེན་རླངས་འཁོར་ཤར་གཏོང་བྱས་ཡོད་པ་རེད། དེ་སྔ་བལ་ཡུལ་གྱི་ས་ཡོམ་དང་ཏོག་ནད་ཀྱི་རྐྱེན་གྱིས་འགྲམ་གྱི་འགག་སྒོ་སྒོ་བརྒྱབ་ནས་ལོ་ཤས་སོང་ཡོད་ཀྱང་། དེ་རིང་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།